ཁམས་བཟང་། ད་དེ་རིང་འདི་བརྙན་བདུན་པ་ཡིན། ད་འདི་ད་ཁ་སང་དེའི་སློབ་ཚན་དེ་ཚོའི་ནང་ནས་མི་ལ་དྲི་བ་འདྲ་ཡོད་ན་ངས་དེ་གི་ཡག་གི་སྟེང་ནས་སློབ་ཚན་བདུན་པ་དེ་བཟོ་དགོས་ཀྱི་ཡིན་ན་བསམ་སོང་སྟེ། དྲི་བ་ཅི་སླེབས་མ་སོང་། དེ་ནས་ད་ཁྱེད་རྣམ་པ་ཡག་པོ་རེད་ཟེར་བ་ཅིག་གི་རེ་བ་ཡོད། འོ་ད་འདི་སྐད་གཉིས་ཕབ་དང་གསུམ་ཕབ། ད་སྐད་རིགས་གཞན་དག་དང་མཉམ་དུ་ལས་དུས་འོ་ཅིག་ལས་སྟངས་ཅིག་ཟེར་བསྟན་ཡ་བཞག་ན་ད་ཐུ་བོ་ཅིག་ཟེར་ཕན་ཐོགས་ཆེན་པོ་འདྲ་ཡོད་ས་རེད་དྲན། ད་བརྙན་བདུན་པ་དེ་བཟོ་ག་ལས་ཡང་དཔེ་ཆ་གི་ནང་ལ་འདི་བཟོ་ཡོད། སྐད་གཉིས་རེ་བཞག་ད་འདི་བཟོ་བཟོ་ཤོག་དེབ་གི་ནང་ལ་བཟོ་ཆོག་གང་དེའི་ནང་ལས་ན་ཐེབས་འདུག་མཁྱེན་གྱི་རེད་དེ་འགའ། ད་འདི་ངས་བརྙན་བདུན་པ་བཟོ་ག་ལས་ཡང་གོ། ཨོ་ད་བོད་ཡིག་བཞག་དེ་ནས་བོད་ཡིག་གི་སྒྲ་གདངས་དེ་རྒྱ་ཡིག་ནང་ལ་ཡིན་ས་རེད། ད་དེ་ཕྲེང་གསུམ་པ་དེ་རྒྱ་ཡིག་གི་དོན་དག་དེ་རེད་དོན་ལེན་ས་རེད། ཨོ་དེ་བཟོ་ད་ན་འདི་ཡིག་ཕྲེང་གསུམ་དེ་འཕྲོས་འཕྲོར་འདི་འདྲའི་བཟོ་བཞག་འོང་དུས་དེ་ན་ལ་ག་འདྲའི་བཟོ་སྒྲིག་དགོས་ཀྱི་ཡོད་མེད་ངས་ཀྱིས་བསྟན་ལེ་ཡིན། དེ་ནས་ཁྱེད་རྣམ་པའི་སྤྱིར་བཏང་གི་རིག་པ་འཕྲུལ་ནས་ད་འདི་ལས་བདེ་འགི་བསམ་ན་འོ་དེ་བཟོ་རྒྱུ་རེད། ད་ངས་དེ་སྔའི་བར་དུ་ལ་འདི་འདྲའི་འདྲ་ཞིག་བཟོས་ཚོད་ལྟ་ཞིག་བཟོས་ཟིན་འདི་རྗེས་སུ་ཡག་གི་དགོས་བསམ་སོང་། ད་དང་མ་བོད་ཡིག་འདྲ་ཞིག་ཡིན་ཁ་བཟོས་ན་དང་མ་བོད་ཡིག་དེ་ལ། བོད་ཡིག་གི་ཡིག་གཟུགས་རྒྱས་པོ་བརྒྱད། ད་སོ་སོ་གི་ཡིག་གཟུགས་ག་འདྲ་བདམས་ན་དེ་རེད་བ། ཡ་ད་ངས་དེ་རིང་ཡིག་གཟུགས་འདི་བདམས་ཡ་ལེན་ཡ། ས་བ་ཅི་བཟོ། ད་བོད་ཡིག་ཟེར་ག་ཁ་ཅིག་ཡ་དེ་མིང་ལ། དེ་ནས་གཉིས་པ་རྒྱ་ཡིག་དེ་རེད། ད་རྒྱ་ཡིག་འདི་ལ་ང་ལ་ཡིག་གཟུགས་འདྲ་མི་འདྲ་ཞེ་དྲག་ང་འདི་ནང་ལ་མང་གི། དེ་ནས་ཁྱེད་རྣམ་པ་ད་ལྟ་ན་ལ་ཕལ་ཆེར་རྒྱ་ཡིག་གི་ཡི་གེ་ཡིག་གཟུགས་གདམ་ཁ་མང་པོ་ཡོད་ཀྱི་རེད། དེ་ནས་ག་འདྲའི་འཛིན་འཛིན་ག་འདྲའི་ཡག་ན་ད་ལྟ་གདམ་རྒྱུ་རེད་བ། ད་ངས་འདི་ན་ཁ་རོག་དཔེ་མཚོན་ཙམ་གྱིས་ལ་འདི་ད་ལྟའི་ཚེ་ཡིག་གཟུགས་ཁྱེར་དང་དེ་ཚ་ཞིག་ཡིན་ཁ་སང་། ད་འདི་འོག་མ་དེ་དེ་ནས་ཡིག་གཟུགས་དེ་ཁོ་རང་འདི་ཚ་ཞིག་བཟོ། ད་འདི་དཔེ། དེ་ཚེ་བར་སྟོང་འདྲ་ཞིག་མ་ཤེས་ན། དཔེར་ན་ཨ་འདྲའི་འདྲ་པོ་བཟོ་ཡ། ད་འདི་ཐོག་མ་མིང་ཞིག་བཏགས་གི་དེ་ཡ། རྒྱ་ཡིག་འདྲ་ཟིག་ད་དེ་མིང་དེ་ལ། ད་འདི་ལ་རྒྱ་ཡིག་ཟེར་གི་ན་འདི་ཟེར་ར། ད་རྒྱ་ཡིག་གི་དོན་དག་འདྲ་པོ་རེད་འདུག་ཡ་ད་དོན་ཅིག་དེ་ནི། ད་འདི་ནི་མི་ཨ་འདྲའི་ཟ་མ་མཐའ་ཡ་འདི་ཤ་བཟོ་ག་ཆོག་རེད་ད། ཁ་སང་སྔ་མ་ད་དེར་ཨ་འདི་ཁོ་རང་གདངས་འགྲོ་དེ་ཁོ་རང་རང་གི་རེད་ཟེར་བ། འོ་འདྲའི་བཟོ་རེ་རེ་ཁ་ནས་བཟོ་ཡ། ཐེངས་མ་གཅིག་གདངས་གི་ལེ་རེད། འོ་འདྲའི་བཟོ་ཡ། འདི་འདྲའི་བཟོ་གདངས་འགྲོ་ཆོག་རེད་ད་མ་མཐའ་ཡ། ཨོ་ཡ་ད་མུ་མཐུད་ནས། ད་འདི་ཐེངས་མ་གཅིག་མ་འགྲོ་རང་འགྲོ་རེད། འདི་ཁྲིམས་འདི་ཚོ་ཐམས་ཅད་ཏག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 ་ནོར་མ་ཤོར་བ་ཡག་རྒྱུ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། དེ་ནོར་མ་ཤོར་བ་ཡག་ཡག་ཡོད་ན། དེ་ནས་རྗེས་ནས་ང་ཚོ་རྒྱས་པོ་འདྲ་རྒྱས་ཀྱི་བཟོ་ལྟ་གཞན་དག་ཅིག་བཟོ་ཅིག་བཟོ་དགོས་ན། དེ་ནི་ལས་སླ་པོ་དྲང་མོ་རེད་འགྲོ་རེད། འདི་དེ་ནི་ཐོ་ལོ་ཡོད་ལོ་འདྲ་བ་ཞིག་རེད། ཤོག་ཁ་ཤས་ཡ་དེ་ཕྲེང་གི་ནང་ལ་བཞག་ཁ་ཤས་ཕྲེང་གི་ནང་ལ་མ་བཞག་དེ་འདྲའི་འདྲ་བ་ཞིག་རེད་བསྡད་ན། དཀའ་ངལ་འཕྲད་ལེ་རེད། དེ་འདྲའི་བཟོ་ད་ཚང་མ་བཟོ་ཚར་བ་ཡིན་ན། ད་དཔེར་ན་ང་ཚོས་འདི་ཡིག་གཟུགས་འདི་རྒྱས་པོ་ཅིག་རྒྱས་དགོས་བསམ་ན་ཡིག་གཟུགས་འདི་ཚོན་མདོག་འདི་ཁ་ཁ་ཅིག་བཟོ་ལེ་ཡིན་ཟེར། ད་དཔེར་ན་རྒྱ་ཡིག་གི་སྒྲ་ཟེར་བཞིན་དུ་ཚོན་མདོག་སྔོན་པོ་བཟོ་ག་དགོས་དགོས་འདྲ་ཞིག་བསམ་ན། དཔེར་ན་འདྲའི་བཟོ། སྔོན་པོ་བཟོ། དེ་ནས་ཡང་འདི་ལ་ཁ་སྣོན་ཡར་རྒྱབ་ཟེར་ན་ད་ཚང་མ་བདེ་ཅིག་བཟོ་གི་འདུག་ཨོ་ཡིག་གཟུགས་བོད་ཀྱི་ཡིག་གཟུགས་འདི་དམར་སྨུག་འདྲ་ཞིག་བཟོ་དགོས་བསམ་ན། དཔེར་ན་ཨ་འདྲའི་བཟོ། ད་ཡར་སྣོན། རང་འདྲའི་བཟོ་སྣོན་ཡག་ཆོག་གི་འདུག་ད་འདི་ཡིག་གཟུགས་འདི་ཇི་སྲིད་ཆུང་བསྡད་གི་ཡར་ཇི་སྲིད་ཆེར་གཏོང་དགོས་འདྲ་དྲན་ན། དེ་ནས་ཨ་འདྲའི་བཟོ་ཡར་ཇི་སྲིད་ཆེར་གཏོང་། ད་ལྟ་ཚ་ཞིང་ཡང་ཁ་སྣོན་རྒྱུ་འཛིན་ན་ཚང་མ་ཨར་ཁ་དེབ་ཅིག་ཁ་སྣོན་འགྲོ་གི་འདུག་ཨོ་ད་དེ་འདྲའི་འདྲ་ཞིག་བཟོ་ཆོག་ལེ་རེད། ད་དེ་རིང་དུ་ད་ག་ཚ་ངས་ད་འདི་སློབ་ཚན་འདི་ནང་ལ་དྲི་བ་མེད་དུས་དེ་ན་ལ་དམིགས་བསལ་གྱི་མེད་དུས་ད་གི་ཁ་རོག་ངས་འདི་བསྟན་ཟིན་ཡང་དེ་ནས་ཁྱེད་རྣམ་པ་ལ་དྲི་བ་འདྲ་ཡོད་ན་དྲི་བ་དྲིས་ཤོག་དེ་མིན་ན་དེ་ནས་འདི་དཔེ་རྒྱུ་ནང་ལ་དཔེ་ཆ་བཟོ་རྒྱུ་དང་དེབ་བཟོ་རྒྱུ་གི་མཚམས་དེ་འདི་ན་བཞག་ལེ་ཡང་། རྗེས་མ་དེ་ནས་ངས་ཨིན་ཌི་ཛའིན་ནང་ལ་ག་འདྲ་བཟོ་དགོས་ཡོད་མེད་ཅིག་བསྟན་ཡོང་། ཨོ་ལགས་སོ། དེ་ཡང་གོ་ལ།